ཏཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ། པ་ཇི་སྐད་མཁྱེན་པ་དེ་ཁོ་ན་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་བླ་ན་མེད་ལ་ངེས་སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཡིད་དུ་སྐྱབས་སུ་མཆིའོ། ཐལ་མོ་སྦྱར་ཏེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་རྣམས་ཞབས་སུ་བསྟན་པ་བདེ་བར་གཤེགས་པ་ཇི་སྐད་མཁྱེན་པ་རྒྱལ་པོ་འདུལ་བའི་ཁ་ལོ་སྒྱུར། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཆེད་དུ་སྐྱབས་མཆིའོ། ཐལ་མོ་སྦྱར་ཏེ་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཞབས་སུ་བསྟན་པ་བདེ་བར་གཤེགས་པ་ཇི་སྐད་མཁྱེན་པ་རྒྱལ་པོ་འདུལ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཕྱག་འཚལ་ལོ། ཆེད་དུ་སྐྱབས་མཆིའོ། གང་ཚེ་གང་གིས་ཐུབ་དབང་ཁྱེད་རྣམས་ཀྱིས། ས་ཆེན་འདི་ལ་གོམ་པ་བདུན་པོ་ནི། ང་ནི་འཇིག་རྟེན་འདི་ན་ཆོས་སྤྱོད། དེ་ཚེ་མཁས་པ་ཁྱེད་ལ་ཕྱག་འཚལ་ལོ། རྣམ་དག་སྒོ་ལྔ་མཆོག་ཏུ་གཟིགས་གསུང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱེད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་དང་འདྲ་བ་ཁྱེད་ལ་ཕྱག་འཚལ་ནས། དུས་བྲལ་ཆོས་གྲགས་སེམས་དཔའ་སུ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱེད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་ལ་ཕྱག་འཚལ། དཀར་པོའི་འདོད་ཆགས་བྲལ་བར་གྱུར། དགེ་བའི་ངལ་འཚོ་ལས་གྲོལ་ཞིང་། ཆེད་དུ་དོན་དམ་ཆོས་སྤྱོད་པ། ཞི་གྱུར་ཁྱེད་ལ་ཕྱག་འཚལ། གྲོལ་ནས་གྲོལ་བའི་ལམ་ཡང་སྟེ། བསླབ་པ་དག་ལ་རབ་ཏུ་གནས། གཞན་གྱིས་དམ་པ་ཡོན་ཏན་གྱི། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟད་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུའི། འདུས་བྱས་ཆོས་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་སྟེ་དེ་ཉིད་གྲགས་འདོད་དེ། གང་དག་གང་དག་ཞི་བའི་ལམ་སྒྲུབ་པ། སྲིད་པའི་མཚོ་ལས་སྒྲོལ་བར་ཤོག། ན་མོ་ཏཱས་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། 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 བུདྡྷං་ས་ར་ཎං་གච්ඡཱ་མི། དྷམмаң ས་ར་ཎං་གච්ඡཱ་མི། སངྒྷං་ས་ར་ཎං་གච්ඡཱ་མི། དུ་ཏི་ཡམ་པི་བུདྡྷං་ས་ར་ཎං་གච්ඡཱ་མི། དུ་ཏི་ཡམ་པི་དྷམмаң ས་ར་ཎං་གච්ඡཱ་མི། དུ་ཏི་ཡམ་པི་སངྒྷං་ས་ར་ཎං་ gacchāmi. Tatiyampi buddhaṃ saraṇaṃ gacchāmi. Tatiyampi dhammaṃ saraṇaṃ gacchāmi. Tatiyampi saṅghaṃ saraṇaṃ gacchāmi. Itipi so bhagavā arahaṃ sammāsambuddho vijjācaraṇasampanno sugato lokavidū anuttaro purisadammasārathi satthā devamanussānaṃ buddho bhagavāti. Svākkhāto bhagavatā dhammo sandiṭṭhiko akāliko ehipassiko opanayiko paccattaṃ veditabbo viññūhīti. Supaṭipanno bhagavato sāvakasaṅgho, ujupaṭipanno bhagavato sāvakasaṅgho, ñāyapaṭipanno bhagavato sāvakasaṅgho, sāmīcipaṭipanno bhagavato sāvakasaṅgho, yadidaṃ cattāri purisayugāni aṭṭha purisapuggalā, esa bhagavato sāvakasaṅgho, āhuneyyo pāhuneyyo dakkhiṇeyyo añjalikaraṇīyo anuttaraṃ puññakkhettaṃ lokassāti. Karaṇīyamatthakusalena yantaṃ santaṃ padaṃ abhisamecca, sakko ujū ca suhujū ca suvaco cassa mudu anatimānī, santussako ca subharo ca appakicco ca sallahukavutti, santindriyo ca nipako ca appagabbho kulesu ananugiddho. Na ca khuddaṃ samācare kiñci yena viññū pare upavadeyyuṃ. Sukhino vā khemino hontu, sabbe sattā bhavantu sukhitattā. Ye keci pāṇabhūtatthi, tasā vā thāvarā vā anavasesā, dīghā vā ye mahantā vā majjhimā rassakā aṇukathūlā, diṭṭhā vā ye ca adiṭṭhā ye ca dūre vasanti avidūre, bhūtā vā sambhavesī vā, sabbe sattā bhavantu sukhitattā. Na paro paraṃ nikubbetha, nātimaññetha katthaci naṃ kiñci, byārosanā paṭighasaññā, nāññamaññassa dukkhamāpeyya. མི། ཇ་ཡ་མཱ་ཏཱ་ཡ་དྷ་ནི་ཡ། བུདྡྷං་ཨཱ་ཡུ་ས་ཧེ་ཀ་བུདྡྷ་མ་ནུ་རཱ་ཁེ། ཨེ་བམ་པི་སབྦ་བུདྡྷེ་སུ་མ་ན་ས་བྷཱ་ཝ་ཡེ། ཨ་པ་རི་མཱ་ཎං་མེཏྟං་च सब्ब लोकस्मिं मानसं भावये अपरिमाणं uddhaṃ adho ca tiriyañca asambādhaṃ averaṃ asapattaṃ. Tiṭṭhañcaraṃ nisinno vā sayāno vā yāvatassa vigatamiddho etaṃ satiṃ adhiṭṭheyya brahmametaṃ vihāraṃ idhamāhu. Diṭṭhiñca anupagamma sīlavā dassanena sampanno kāmesu vineyya gedhaṃ na hi jātu gabbhaseyyaṃ punaretīti. Sabbītiyo vivajjantu sabbarogo vinassatu mā te bhavatvantarāyo sukhī dīghāyuko bhava. Abhivādanasīlissa niccaṃ vuḍḍhāpacāyino cattāro dhammā vaḍḍhanti āyu vaṇṇo sukhaṃ balaṃ. Bhavatu sabbamaṅgalaṃ rakkhantu sabbadevatā sabbabuddhānubhāvena sadā sotthī bhavantu te. Bhavatu sabbamaṅgalaṃ rakkhantu sabbadevatā sabbadhammānubhāvena sadā sotthī bhavantu te. Bhavatu sabbamaṅgalaṃ rakkhantu sabbadevatā sabbasaṅghānubhāvena sadā sotthī bhavantu te. Sādhu, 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 anumodāmi. ཆོས་ལྡན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་དག་བྱེད། བསྐལ་པ་བྱེ་བ་ཙམ་ཡི། ཆོས་བསྟན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་དག་བྱེད། བསྐལ་པ་བྱེ་བ་ཙམ་ཡི། ཆོས་བསྟན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་དག་བྱེད། བསྐལ་པ་བྱེ་བ་ཙམ་ཡི། ཆོས་བསྟན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བྱེད་ཅིང་། བསྐལ་པ་བྱེ་བ་ཙམ་ཡི། ཆོས་བསྟན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་དག་བྱེད་ཅིང་། བསྐལ་པ་བྱེ་བ་ཙམ་ཡི། ཆོས་བསྟན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བྱེད་ཅིང་། བསྐལ་པ་བྱེ་བ་ཙམ་ཡི། ཆོས་བསྟན་མཛད་ཅིང་བཞུགས་གྱུར། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་བརྟེན་ཡོན་ཏན་རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་པར་ཤེས་ལ་སྤྱོད་ཡ། ད་ད་རེས་གནས་ཁྱད་པར་ཅན། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་ད་གནས། དེ་ནི་ཞེས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ། དེ་ཚོ་ཚང་མ་ལོག་ད་དེ་ཞབས་བཅགས་ཡོད་རེད། ཨ་ནི་ཐུགས་སྨོན་མཚམས་སྦྱོར་རྒྱ་ཆེན་པོ་གནང་བཞག་པ་ཅིག་གི་ད་གནས་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འཛམ་བུ་གླིང་ཡོངས་གྲགས་ལ་ཡི་གནས་མཆོག་རྡོ་རྗེ་གདན་ཟེར་ལབ་དུས་ནང་པའི་གནས་ཐུན་མོང་མ་ཡིན་པ་ཅིག་ལ་ཡ་ད་ཚང་མས་བརྩིས་བསྡད་ཀྱི་ཡོད་རེད། ཨ་ནི་ད་རེས་ང་རང་ཚོ་དེ་འོ་ད་གནས་ཁྱད་པར་ཅན་འདི་ལ་ད་ངས་ཨ་ད་དེ་ཆོས་འབྲེལ་བྱེད་ཡ་དེ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཅིག་གི་འོ་ད་འཆར་གཞི་འདུག་སེ་ཡིན། ད་ལྟ་ནང་པ་སངས་རྒྱས་པའི་གནས་གཙོ་བོ་སྙིང་པོ་རུ་དེ་རྡོ་རྗེ་གདན་བརྩི་གི་ཡོད་རེད། ད་ཆོས་ཀྱི་སྙིང་པོ་དེ་ཨ་ནི་བདེན་བཞི་དང་ཨ་ནི་དེ་འདྲས་ཀྱི་ད་རྣམ་གྲངས་རྒྱ་ཆེན་པོ་བྱས་ནས་བདེན་བཞི་མི་རྟག་སོགས་16། བྱང་ཕྱོགས་སོ་7། དེ་འདྲས་ཀྱི་དཔེ་གི་རྒྱ་ཆེན་པོ་ཡོད་རེད་དེ། ཡིན་ནའི་སྙིང་པོ་དེ་སེམས་རྒྱུད་དེ་འདུལ་དགོས་ཡ་ཅིག་གི་ཆོས་ཀྱི་སྙིང་པོ་དེ་འདི་རེད། ད་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་གི་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་གཞན་གཅེས་པར་འཛིན་ཡ་ཅིག་གི་རང་གཙོ་བོ་མ་བྱས་པ་བྱས། རང་དང་གཞན་བྱས་ན་རང་ཟེར་ན་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་ཙ་ནས་མཐའ་ཡས་པའི་སེམས་ཅན་ཚོའི་དོན་དག་ལ་ཡ་སེམས་བཟང་པོ་ཅིག་སྐྱེས་པ་ཡིན་ན་རང་དོན་ཞར་ལ་འགྲུབ་བསྡད་ཡ་ཅིག་གི། ད་དེ་རིང་ང་རང་ཚོ་དེ་ཨ་ནི་ བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཅིག་གི་ང་ཆོས་འབྲེལ་འདི་བྱེད་ཡག་གི་རྩིས་བྱེད་ཀྱི་ཡོད། ཨ་ནི་ང་རང་ཆ་བཞག་ནས་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་དེ་ཉིན་ལྟར་རེ་བསམ་བློ་བཏང་བསྡད་ཀྱི་ཡོད། ད་སེམས་བསྐྱེད་ཀྱི་བློ་དེ་ཡག་པོ་ཅིག་བསམ་བློ་བཏང་ཡོང་དུས་ཙ་ནས་ཨ་ནི་སེམས་མ་སྐྱིད་པ་བཟོ་མཁན་དེ་ཞེ་སྡང་དང་ང་རྒྱལ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཞན་སྡེ་ཁྱད་དུ་བསད་ཡ་དེ་ཚོའི་གྲས་ཀྱིས་སོ་སོ་སེམས་མ་སྐྱིད་པ་བཟོ་གི་འདུག་ག། བྱས་ཙང་སེམས་བསྐྱེད་ཟེར་ཡ་དེ་གིས་གཞན་དོན་ལ་ཡ་གཙོ་བོ་བསམ་བློ་བཏང་ནས་ཨ་ནི་བློ་ག་ལེ་ག་ལེ་བློ་གོམས་ཡོང་དུས་ཙ་ནས་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡ་གི་ད་བློ་སྦྱོང་ཡ་དེ་རེད། འོ་ད་དེ་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་མི་ཚེ་ད་ག་ལ་ཆ་བཞག་ནས་ཉིན་རེ་བཞིན་དུ་སེམས་ལ་དཔེ་ཞི་བདེ་ཡོང་ཡ། ཨ་ནི་ཅིག་གི་ཅིག་མཐོ་འཚམས་པ་ཅིག་གི་ཨ་ནི་རང་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་བྱུང་བ་ཡིན་ན་ཡང་དེ་ཡི་དེ་ལ་ལྷག་པར་དུ་ཡང་ཨ་ནི་བྱམས་བརྩེ་བློ་སྐྱེ་ཡ། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཁོ་གཞན་དང་མི་འདྲ་ཞིག་རེད་ཤག། ད་སྔོན་ལ་ང་ཚོ་སེམས་བསྐྱེད་སེམས་བསྐྱེད་རེད་དེ། སྔོན་ལ་དེ་བག་ལེབ་དེ་ཟ་ཤོག། མཆོད་པ་འགྲིག་རེད། འདི་ཟ་སོང་། ད་བག་ལེབ་ཟ་བག་ལེབ། བག་ལེབ་བཞེས་ཤོག། དེ་བག་ལེབ་ཟས་པའི་ཁ་ཐུག་ལ་ཡ་སོ་ཡག་པོ་མེད་མཁན་ཚོས་ནི་མུར་མུར་ཅིག་བསྡད་རྒྱུ་རེད། ད་ངའི་སོ་དངོས་གནས་ཆུང་ཆུང་སྒང་ལ་རྟ་སོ་མ་སྐྱེས་བོང་སོ་མ་སྐྱེས་གཡང་དཀར་ལུ་གུའི་སོ་ཟེར་ནས་ཟེར་ཡག་གི་ཕལ་ཆེར་གཡང་དཀར་ལུ་གུའི་སོ་སོ་ཅི་ཡང་བུད་ཡོད་མ་རེད། བྱས་ཙང་ཀ་བག་ལེབ་ཀྱི་སོ་རོ། སྟར་ཀའི་སོ་རོ་དེ་འདྲའི་ག་རེ་ཟེར་ནས་སྣང་དག་མི་འདུག། ཁོ་རང་ཚོ་གསོལ་ཇ་འདུག་ག། ཇ་འདུག་ག། བྱང་ཆུབ་སེམས། ཨ་ནི་བདག་གཞན་མཉམ་བརྗེའི་བློ་དུ་བསམ་བཏང་ཡོང་དུས་དངོས་གནས་རྣམ་དཔྱོད་ཡོད་ན་གཞན་དོན་དོན་གཉེར་གྱི་བློ་སྦྱང་དགོས་ཡ་རེད་ཤག། རང་ཟེར་ན་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། རང་དོན་དང་གཞན་དོན་གཉིས་ཆ་ལོ་ཕན་ཚུན་འབྲེལ་བསྡད་ཡོད་རེད། ཇི་ཙམ་གྱིས་གཞན་དོན་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་རང་དོན་ཞར་ལ་འགྲུབ་ཡོད་རེད་ཤག་བྱས་ཙང་ཀ་ཨ་ནི། ང་ཨེ་ནི་སྔ་མོ་སྤྱོད་འཇུག་བཤད་ལུང་ཞུས་ནས་ཨེ་ནི་ཉིན་རེ་བཞིན་དུ་སྤྱོད་འཇུག་གི་བསམ་བློ་ཡང་ཡང་བཏང་བསྡད་ཀྱི་ཡོད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར། འོ་ད་གསུང་ཡག་དེ་རེད། ད་ཨ་ནི་གནས་ཁྱད་པར་ཅན་དེ་ལ་ཡ་ད་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་ད་འདི་ང་ཚོ་ཡག་པོ་ཞིག་གསལ་བཏབ། ཁོ་ཆོས་རྩིས་བྱས་ནས་དཔེ་རྒྱ་ཆེན་པོ་ཅིག་གི་བསམ་བློ་བཏང་ཡ་ཐུབ་ནའི་རེད། མེད་ན་ཡང་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་700་ཅིག་ཡོད་བསྡད་པ། ད་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་ཚང་མ་ལོ་མི་ཡིན་པ་དེ་གཅིག་པ་རེད་ཤག་ཨེ་ནི་ལུས་འཚོ་ཡག་གི་དོན་དག་ལ་ལྟོ་ཆས་ཟ་ཡག་ཁ་ལག་ཟ་ཡག་ཨེ་ནི་ཇ་འཐུང་ཡག་ཚང་མ་ལོག་བྱེད་བསྡད་ཀྱི་ཡོད་རེད། ད་བྱས་པ་གཅིག་གྱུར་ལ་དགོས་དོན་ཁོ་རང་གཅིག་པུ་གྲོད་ཁོག་འགྲངས་ཡག་ཅིག་དང་ཨེ་ནི་ཅིག་གི་ཡིད་དུ་ཚིམ་པ་ཡོང་ཡག་དེ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དག་ཅིག་ངས་བསྒྲུབས། དེ་འདྲའི་གི་ད་གཞན་དོན་དོན་གཉེར་གྱི་བློ་དེ་བརྟེན་རོགས་བྱེད་མཁན་གྱི་ལུས་དེ་ཨེ་ནི་འཚོ་ཡག་གི་དོན་དག་ལ་ཡ་ཅིག་གི་བཟའ་བཏུང་ལོངས་སྤྱོད་བྱས་པ་ཡིན་ན་ཡག་པོ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་ད་རིང་ང་རང་ཚོ་དེ་གནས་ཁྱད་པར་ཅན་རྡོ་རྗེ་གདན་འདི་ལ་ཡ་ང་རའི་ངོས་ནས་ཆ་བཞག་ནས་དཔེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གཙོ་བོ་བྱེད་བསྡད་ཀྱི་ཡོད། དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་རྟག་པར་སྒོམ་བསྡད་ཀྱི་ཡོད་རེད། སེམས་ལ་ཞེ་པོ་ཅིག་ཕན་གྱི་འདུག་བ། སེམས་ལ་དངོས་གནས་དྲང་གནས་ཀྱི་ཞི་བདེ། ཅིག་གི་སེམས་དཀྲུག་མཁན་གྱི་ཨ་ནི་རྐྱེན་དེ་འདྲའི་འཕྲད་ཡོང་དུས་ཙང་ནས་ལྷག་པར་དུ་ཡང་བརྩེ་བའི་བློ་སྐྱེས་པ་མ་གཏོགས་ཅིག་གི་སེམས་དཀྲུག་མཁན་གྱི་དེ་ཨ་ནི་ཅིག་གི་སེམས་ཁོང་ཁྲོ་ལངས་ཡག་གི་བཟོ་འདྲ། ཅིག་གིས་དེ་དག་ལ་དམིགས་ནས་ཅིག་དེ་རིགས་སྡུག་པོ་བྱུང་ན་བསམ་པ་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མི་འདུག་བ། ཇི་ཙམ་གྱིས་སེམས་དཀྲུག་མཁན་བྱུང་བ་ཡིན་ན་དེ་ཙམ་གྱིས་དེ་དག་ལ་གི་ཆེད་དུ་ངས་གཞན་དོན་སྒྲུབ་བསམ་པ་ཅིག་གིས་སེམས་ཤུགས་སྐྱེ་ཡོང་མཁན་ཅིག་དེ་འདུག་བ། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཅིག་ཡོད་པ་ཡིན་ན། གང་ལྟར་བའི་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་ཏན་ཏན་ཡོད་རེད། འདི་ང་ཚོ་ཚང་མ་ལོག་ད་དེ་རིང་གནས་ཁྱད་པར་ཅན་དེ་ལ་ཨ་ནི་ཅིག་བསམ་པ་སེམས་བསྐྱེད་དེ་ཡག་པོ་ཅིག་གསལ་བཏབ། ད་སོ་སོའི་མི་ཚེ་ཚེ་འདི་ཙམ་མ་ཡིན་པའི་ཚེ་རབས་ནས་ཚེ་རབས། བསྐལ་པ་ནས་བསྐལ་པ། གང་ལྟར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་གཞན་དོན་འབའ་ཞིག་སྒྲུབ་བསམ་པ་ཅིག་གིས་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་པའི་སེམས་ཀྱི་པའི་དམ་བཅའ་རུ་བརྟན་པོ་ཅིག་བཟུང་བྱས་བྱེད་ཡག་བྱུང་ན། ཉིན་རེའི་ལུས་ངག་ཡིད་ཀྱི་སྤྱོད་པ་ཚང་མ་ལ་སེམས་བསྐྱེད་དེའི་བུ་གས་ཟིན་ནས་ཡོང་དུས་དགེ་བ་རླབས་ཆེན་ཆགས་འགྲོ་གི་ཡོད་རེད། ཚང་མ་ལོག་ག་ལ་འདུག་སེ་དགོངས་པ་བཞེས། ད་བྱས་ན། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ལ་ཡ། མདུན་ན། སྟོན་པ་ཤཱཀྱ་སེང་གེ། ཨ་ནི་དགེ་སློང་། དགེ་སློང་གི་རྣམ་ཅན་དེ་འདྲའི་གཅིག་གིས་ད་སྟོན་པ་དེ་ཡོད་བསམ་པ་བྱས། ཁ་ས་རེད། ཁེ་ཉིན་ག་རེད། ཁེ་ཉིན་ག་རེད་པས། ང་ཚོ་འདི་ ནང་པའི་ལྷ་ཁང་ཅིག་ལ་ཡ་ཁ་སང་ང་ཚོ་དེ་ག་ད་ངས་གོ་གི་མི་འདུག་བྱས་ནས་ཡི་གེ་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་འདུག་ཡོད་བསྡད་པ་དེ་དེ་འདྲའི་བསམ་བློ་བཏང་ཡོང་དུས་ཙ་ནས་ཨེ་ནི་དཔེ་སྣང་བ་དེ་དཔེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག་འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། དེའི་དཔེ་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། དེ་ལ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས་སོ་སོས་ཉམས་ལེན་ཧུར་ཐག་བྱས་པ་ཡིན་ན་སྟོན་པའི་བྱིན་རླབས་འབྲལ་མེད་བྱས་ནས་ཡོང་བསྡད་ཡག་ཅིག་འདི་གསལ་པོ་རེད་ཤག་བྱས་ཙང་ཀ་འོ་ད་དེ་རིང་ནི་ངས་དེ་ཁྱེད་རང་ཚོ་ད་ཞུ་ཡག་དེ་ང་རང་ཚོ་དཔེ་ཆའི་ནང་ལ་ཡོད་བསྡད་པ་ཅིག་གིས་དེ་འདྲ་རེད་ད་ཟེར་ནས་བཤད་པ་ཙམ་མ་ཡིན་པའི་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་ཚོར་བ་ཅིག་གི་གསོལ་བ་རུ་ཅིག་ལེན་ཡོང་གི་འདུག་ག་འོ་ད་དེ་དེ་རེད་དེ་ཁྱེད་རང་ཚོ་ཡིན་ནའི་ད་ག་ནང་བཞིན་བྱས་ནས་ད་མདུན་ན་སྟོན་པ་བཅོམ་ལྡན་འདས་དེའི་མཐའ་འཁོར་ལ་ཡ་ཨེ་ནི་རྒྱན་དྲུག་མཆོག་གཉིས་ལ་སོགས་པ་ཅི་དེ་ཚོའི་གྲས་མདོར་ན་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཚང་མ་ལོ་དེ་ཡོད་བསམ་པ་བྱས། དེ་དག་གི་མདུན་ལ་ཡ་ཨེ་ནི་ང་ཚོ་བྱ་བ་ག་རེ་བྱེད་དགོས་རེད་ལབ་ན་བྱང་ཆུབ་སེམས་སྒོམ་ཡག་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨེ་ནི་ཚོགས་བསགས་སྒྲིབ་པ་སྦྱངས། མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་འདུག་བྱུང་བ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གུས་པ་གཅིག་པོ་མིན་པ་བྱས། བཅོམ་ལྡན་འདས་ཁོ་རང་ཅིག་གི་རྟོགས་པ་སྐྱེ་ཡ་འདི་གྱད་དེ། བདེན་བཞིའི་གནས་ལུགས་དེ་ཚོའི་གྲས་ཕར་དགོངས་པ་བཞེས་ནས་དེ་འདྲ་གི་ཐོག་ནས་ཨེ་ནི་རིམ་པས་ཀྱི་ཐུགས་ལ་ཡང་འགྱུར་བ་བྱུང་ནས་མཐར་ཨེ་ནི་ལོ་དྲུག་དཀའ་སྤྱད་དེ་འདྲ་གི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་བྱས་འདུག་ས་རེད། བྱས་ཙང་ཀ་བཅོམ་ལྡན་འདས་ཁོ་རང་གིས་ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོ་ད་ངས་ཅིག་ལོ་དྲུག་དཀའ་སྤྱད་ལ་སོགས་པ་མཛད་ནས་འདུག་ཟེར་ནས་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེས་ནས་ཨེ་ནི་མཐར་ཨེ་ནི་རྡོ་རྗེ་གདན་གྱི་གནས་ལ་ཡ་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་པ་འདུག་མཛད་བྱས་ཡིན། ཨེ་ནི་ཁྱེད་རང་ཚོས་དེ་དེ་བཞིན་གྱི་ཨེ་ནི་སེམས་ཡག་པོ་ཞིག་སྐྱེས་ནས་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་སྐོར་ལ་ཡག་པོ་ཅིག་བསམ་བློ་བཏང་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདུག་བྱེད་ཀྱི་ཡིན་ན་ཨེ་ནི་རིམ་པས་ཀྱི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ལོ་དྲུག་དཀའ་སྤྱད་ལ་སོགས་པ་དེ་འདྲའི་གི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་པ་ནང་བཞིན་ཨེ་ནི་ཁྱེད་རང་ཚོ་ཡ་ཨེ་ནི་ཡག་པོ་ཅིག་བསམ་བློ་བཏང་ན་ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་རྫུན་གསུང་གི་མ་རེད། ཁོ་རང་གི་ཉམས་མྱོང་དེ་ང་ཚོ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡ་དངོས་གནས་དྲང་གནས་ཀྱི་རྒྱུ་མཚན་མཐོང་ནས་དང་། བཅོམ་ལྡན་འདས་ཀྱི་བདེན་བཞིའི་ཆོས་འཁོར། ཨ་ནི་མཚན་ཉིད་མེད་པའི་ཆོས་འཁོར། འོ་དེ་འདྲའི་གི་ད་གང་ལྟར་བའི་བཅོམ་ལྡན་འདས་ཀྱི་ཆོས་འཁོར་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ཕར་གསུངས་ནས། རང་ཉིད་ཐེ་བའི་ང་རང་ཚོའི་རྒྱུད་མ་རུངས་པ་འདི་ཨེ་ནི་སངས་རྒྱས་ཀྱི་ཐུགས་ལ་ཡར་འགྲོ་ཐུབ་ཡ་ཅིག་གི་དགོངས་པ་འདི་ཡིན་པ་རེད། ད་ང་རང་ཚོའི་བཅོམ་ལྡན་འདས་ཁོ་རང་གི་ཐུགས་རེ་གནང་པ་ནང་བཞིན་ཅིག་གི་ད་ལྟའི་ང་རང་ཚོའི་གསལ་རིག་གི་སེམས་འདི་རྣམ་མཁྱེན་གྱི་ངོ་བོར་འགྱུར་ཐུབ་ཡ་ཅིག་དང་། དེ་ལ་བརྟེན་ནས་གཞན་དོན་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་རྒྱ་ཆེ་སྒྲུབ་ཐུབ་ཡ་ཅིག་གི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ད་སྤྱོད་འཇུག་ནས་ང་ཚོ་གསུང་ཡ་དེ་ཨ་ནི་ང་རང་ཚོའི་བསླབ་བྱ་སྙིང་པོ་དེ་ང་ཚོ་ཟིན་ཡ་རེད། ཨ་ནི་ཉིན་རེ་བཞིན་དུ་ཚང་མས་སེམས་རྒྱུད་ཉིན་རེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ་འདི་ཡི་དེ་ལ་བསམ་བློ་བཏང་། ཐོག་མར་ཨ་ནི་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེས་ནས་ཡར་ག་ལེ་ག་ལེ་ལ། དང་པོ་མི་དེ་མ་སོང་ན། སངས་རྒྱས་བཅོམ་ལྡན་འདས་ཡི་གེ་བཞུགས། ང་ཚོ་མཐའ་དེ་བ་ཡོད་དེ་བ་ཅིག་ད་དེ་ཡི་དེ་འདུག་བསམ་བློ་བཏང་ཡོང་དུས་ཙང་ནས་བཅོམ་ལྡན་འདས་ཀྱི་འཁྲིས་ལ་ཕར་ཉེ་རུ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 ་ཕྱིན་ནས། མཐར་སྟོན་པ་བཅོམ་ལྡན་འདས་ཀྱི་འཁྲིས་ད་ག་རང་ལ་ཡ་ཨེ་ནི་ད་བསྡད་བྱས། བཅོམ་ལྡན་འདས་ཀྱིས་ཨེ་ནི་དགོངས་ཡ་གཞན་དོན་དགོངས་ཡ་མ་གཏོགས་གང་ཡང་ཡོད་མ་རེད། ད་དེའི་གཞན་དོན་སྒྲུབ་ཡ་ཨེ་ནི་ཕྱོགས་གང་ས་ནས་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གིས་ངས་གཞན་དོན་སྒྲུབ་ཡ་ཅིག་གིས་ཨེ་ནི་ཚང་མས་སེམས་ཤུགས་བསྐྱེད། ཨེ་ནི་དེ་རིང་གནས་ཁྱད་པར་ཅན་དེ་འདྲ་ཡིན་དུས་ཙང་ནས་ཡང་ཁོ་རང་གཞན་དང་མི་འདྲ་གི་བྱིན་རླབས་ཅིག་ཡོད་རེད། དེ་ནས་ད་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ང་ཚོའི་དགེ་རྒན་རེད། ང་ཚོའི་མིག་དཔེ་ལྟ་ས་རེད། བཅོམ་ལྡན་འདས་ཁོ་རང་གིས་ཇི་ལྟར་ཐུགས་བསྐྱེད་ནས་སྤྱོད་པ་ལ་སློབ་པ་དེ་ག་ནང་བཞིན་ང་རང་གིས་ད་གནས་ཁྱད་པར་ཅན་དེ་ལ་ཡ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འོ་ད་དུས་སྐད་ཅིག་ཀྱང་ཡོལ་བ་མེད་པར་གཞན་དོན་འབའ་ཞིག་སྒྲུབ་ཡ་ཅིག་ད་བྱེད་ཀྱི་ཡིན་བསམ་པ་བྱས། ད་དེ་ལྟར་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་སྒྲུབ་ཡག་གི་ཆེད་དུ་ཉིན་རེ་བཞིན་དུ་ངས་བྱང་ཆུབ་སེམས་དཔའི་བསླབ་བྱ་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་ད་སྐབས་སུ་བབ་པ་བྱང་ཆུབ་སེམས་དཔའི་སྡོམ་པ། བྱང་ཆུབ་སེམས་དཔའི་བསླབ་བྱ་རྩ་ལྟུང་18། ཉེས་བྱས་46་ཅེས་འདུག་སེ་ཡོད་རེད། ད་འདི་ཡི་འདི་ཏོག་ཙམ་ཤེས་པ་བྱས། ཨེ་ནི་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་རང་གི་རྒྱུད་ལ་བླངས་བཞིན་པ་དེ་ལ་ཡང་ནས་ཡང་དུ་བར་དུ་གསལ་བཏབ་ནས་དྲན་གསོ་བཏང་ནས་ཡག་པོ་ཅིག་བསམ་བློ་བཏང་ཐུབ་ན། ཨེ་ནི་ཉིན་རེ་བཞིན་དུ། དེ་ཡང་ད་བྱང་སྡོམ་བཟུང་ཡག་གི་ཚིག་འདི། འོ་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འཕྲལ་དུ་བདེ་བ་འདོད་ན་ཡང་བྱང་ཆུབ་ཀྱི་སེམས། ཕུགས་ལ་བའི་ཨེ་ནི་ཚོགས་གཉིས་རྫོགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ཏེ་བྱང་ཆུབ་ཀྱི་སེམས་ཁོ་ན་ལ་བརྟེན་ནས་ཡོང་ཡག་རེད། ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་པ་དེ་གིས་སེམས་ལྷོད་ཤིག་ཤིག་ཆགས་ཡག་ཅིག་ཏན་ཏན་ཡོང་ཡག་འདུག་ག། བྱས་ཙང་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག། འོ་ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་འདི་ད་དེ་རིང་འདིའི་གནས་ཁྱད་པར་ཅན་འདི་ལ་ཡ་ད་ཨ་ནི་བླ་མའི་དྲུང་ལ་ཡ་ཨ་ནི་ད་ངས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་གནས་ཁྱད་པར་ཅན་འདི་འདྲ་ཞིག་ལ་ཡ་ད་བྱང་ཆུབ་མཆོག་ཏུ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་སྐལ་བ་ཅན་དུ་ཡོད་བསྡད་པ་ད་འདི་དངོས་གནས་དྲང་གནས་ཀྱི་ཚེ་རབས་མང་པོ་ལ་ལས་བཟང་པོ་བསགས་པའི་འབྲས་བུ་ཡིན། ད་དེ་རིང་འདི་འབྲས་བུ་ཡོངས་སུ་སྨིན་པ་ཞིག་ད་བྱ་གི་ཡིན་བསམ་པ་བྱས་བྱས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ད་མདུན་ན་རྒྱལ་བ་སྲས་དང་བཅས་པ་འདི་ཡོད་བསམ་པ་བྱས། ཨ་ནི་མཐའ་འཁོར་ལ་ཡང་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་འོ་དེ་ཚོའི་གྲས་དང་། གཞན་ཡང་ཨ་ནི་མི་ཡི་རྟེན་ཅན་གྱི་གྲུབ་ཆེན་80་ཟེར་ཡ་རོ། དེ་ཚོ་ཚང་མ་ཡོད་བསམ་པ་བྱས། བོད་གངས་ཅན་གྱི་ལྗོངས་ཀྱི་ཡ་མཁན་ཆེན་ཞི་བ་འཚོ་ནས་མར་བཟུང་བ་ཅིག་གིས་དངོས་གནས་དྲང་གནས་ཀྱི་ཨ་ནི་བོད་དང་ང་ཚོ་ཐུན་མོང་མ་ཡིན་པའི་ལས་དང་འབྲེལ་བ་ཡོད་བསྡད་པའི་ད་སྐྱེས་བུ་དམ་པ་འདི་གྱད་འདི་གི་ད་ཐུགས་དགོངས་སྒྲུབ་ཡག་ཅིག་བྱེད་ཀྱི་ཡིན་བསམ་པ་བྱས་བྱས། ད་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ད་ ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོའི་མདུན་ལ་ཡ་སངས་རྒྱས་སྲས་དང་བཅས་པ་ཆ་ཚང་བ་ཞིག་བསྡད་ཡོད་བསམ་པ་བྱས། ཨེ་ནི། དེ་གི་ཡན་ལག་བདུན་པ་བཏོན་ཚར་བས། བཏོན་མ་སོང་། ད་བྱས་ན་ཨེ་ནི་རྒྱལ་བ་སྲས་དང་བཅས་པ་མདུན་ལ་ཡར་གསལ་བཏབ་ནས་སྔོན་ལ་ཡན་ལག་བདུན་པ་དེ་གཅིག་གསུངས་ཤོག་ཨ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན། དུས་གསུམ་གཤེགས་པ་མི་ཡི། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་དང་། སྟོབས་དག་གིས། རྒྱལ་བ་ཐམས་ཅད་ཡེ་ཤེས་མངོན་སུམ་དུ། སྤྱན་གྱིས་དེ་ཉིད་ལེགས་རབ་སྟོན་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། བདེ་གཤེགས་དེ་རྣམས་དེ་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་མིན། དེ་དག་བསྔགས་པ་མི་ཟད་རྒྱ་མཚོ་དང་། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་བསྣམས་པ། སིལ་སྙན་རྣམ་དག་བརྗོད་པ་འདོད་འཇོ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་ལས་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་སྤྱོད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་ཡིད་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བ་ཀུན། མྱ་ངན་འདས་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ། རྒྱལ་བ་གཞན་གྱིས་དེ་ཉིད་ཞུས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། འོ་ན། མདུན་ན་རྒྱལ་བ་སྲས་དང་བཅས་པ་ཨ་ནི་དཔེ་མངོན་སུམ་པ་ལྟ་བུ་ལ་ཕ་གིར་གསལ་བཏབ་ནས། ད་དེ་རྣམས་ཀྱི་སྤྱན་སྔར་ལ་བཅོམ་ལྡན་འདས་ཁྱེད་རང་གིས་ཐུགས་ཇི་ལྟར་བསྐྱེད་པ། སྤྱོད་པ་ལ་ཇི་ལྟར་བསླབ་པ། འོ་ད་ག་ནང་བཞིན་ཅིག་གིས་ཨ་ནི་ང་རང་གི་ངོས་ནས་བཅོམ་ལྡན་འདས་ཁྱེད་རང་གིས་ཨ་ནི་ཐུགས་བསྐྱེད་བསླབ་པ་ལ་བསླབ། སེམས་ཅན་གྱི་དོན་དཔེ་རྒྱ་ཆེར་མཛད་པ་དེ་ག་ནང་བཞིན་ཅིག་བདག་གིས་ཀྱང་བྱེད་ཀྱི་ཡིན་བསམ་པའི་སྙིང་ཁོང་རུས་པའི་གཏིང་ནས་སྙིང་སྟོབས་དང་བཅས་པ། སྤྲོ་བ་དང་བཅས་པ། འོ་དེ་འདྲ་ཅིག་གིས་ཨ་ནི་སེམས་ཤུགས་ཡར་བསྐྱེད་ནས་ཨ་ནི་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ནང་བཞིན་ཞིག་ཨ་ནི་ད་ངས་བཟུང་ནས། ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨ་ནི་གཞན་དོན་ལྷུར་བླངས་ཏེ་ཨ་ནི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་དུས་ཚོད་སྙིགས་མ་དེ་འདྲ་ཅིག་ལ་སྐྱེས། ཨ་ནི་དེའི་ནང་ཚན་ནས་ང་རང་ཚོ་མང་ཆེ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་སྐྱེས། འོ་ད་གང་ལྟར་ཅིག་ང་རང་ཚོ་ཅིག་བོད་འབངས་སྤྱི་ལ་ཆ་བཞག་ནས་ང་ཚོ་དཀའ་ངལ་འཕྲད་བསྡད་ཡ་ཅིག་རེད། འོ་ད་དཀའ་ངལ་དེ་ཡི་དེ་གི་སེམས་ཞུམ་ནས་མ་བསྡད་པ། དཔེ་དངོས་གནས་དྲང་གནས་ཀྱི་ད་མི་ལུས་ཐོབ། བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་དེ་འདྲ་ཅིག་དང་མཇལ་ནས་ད་ཡོད་པའི་སྐབས་འདི་ལ་ཡ། ད་ངས་སྡོད་ས་རྒྱ་གར་ཡིན་ནའི་ག་པར་ཡིན་ནའི་དེ་གནས་ཚུལ་ཁག་ཁག་རེད། གང་ལྟར་ལུས་འདི་དང་འབྲེལ་བའི་སེམས་འདི་སྙིང་སྟོབས་བླ་ན་མེད་པ་ཞིག་སྐྱེས་ནས། ངས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་བྱ་གི་ཡིན་བསམ་པའི་སྙིང་སྟོབས་སྤྲོ་བ་དང་བཅས་པའི་ཐོག་ནས་ཡག་པོ་ཞིག་སྐྱེས་བྱས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་ཡིན་ད། བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་ཨ་ནི་ནམ་རྒྱུན་ང་ཚོའི་ཕྱག་ལེན་ལ་ཡ་ཙོག་ཙོག་པུ་བྱས་ནས་ཁྱེད་རང་ཚོ་ཡ་ཙོག་ཙོག་བྱེད་ཤོག་ཨ། ཙོག་ཙོག་བྱེད། ཨ་ནི་ཆོ་ག་མང་པོ་སྟོན་དགོས་གལ་མི་འདུག་སངས་རྒྱས་ཆོས་ཚོགས་མའི་ཐོག་ནས་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡག་ཡིན་ད། དེ་ང་དེ་ཨ་ནི་བླ་མའི་ཁྲིའི་སྒང་ལ་བསྡད་དེ་ཡོད་རེད། ངས་ཡི་ཉིན་རེ་བཞིན་དུ་ཉམས་ལེན་བྱེད་ཡག་གཙོ་བོ་དེ་བྱང་ཆུབ་སེམས་བསམ་བློ་གཏོང་གི་ཡོད་རེད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡག་བྱེད་བསྡད་ཀྱི་ཡོད། ཨོ་ཁྱེད་རང་ཚོས་དེ་བཞིན་དུ་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བྱས་སེམས་སྐྱིད་ཀྱི་ཡིན་ན་ཨེ་ནི་ཉིན་རེ་བཞིན་དུ་སེམས་སྐྱིད་པ་ཡོང་གི་རེད། ཨོ་ཨེ་ནི་སེམས་སྐྱིད་པའི་ཞོར་ལ་ཡ་ལུས་བདེ་བ་ཅིག་ཡོང་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་དེ། ཨ་ནི་ཁྲིའི་སྒང་ལ་ཡོད་བསྡད་པའི་བླ་མ་དེ་གིས་ཇི་ལྟར་ཉམས་ལེན་བྱས་པ་ནང་བཞིན་ཅིག་གིས་ང་རང་ཚོས་ད་ག་ནང་བཞིན་གྱི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་གིས་སེམས་ཐག་བཅད་ཤོག་ཨ། ད་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་ཡ། ད་དེ་གི་གནས་ཁྱད་པར་ཅན་དེ་ལ་ཡ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་འདུག་སེ་ད་ང་ཚོ་གོ་སྐབས་བྱུང་བ་རེད། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་ཡིན། གནས་ཁྱད་པར་ཅན་འདི་འདྲ་ཅིག་ལ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བྱེད་ཡ་གོ་སྐབས་ཐོབ། ཨེ་ནི་ཁྱེད་རང་ཚོའི་ངོས་ནས་ཡིན་ནའི་ཅིག་གི་ང་ལ་ཡ་དགའ་བ་དང་དད་པ་ཟུང་དུ་འབྲེལ་བའི་ཐོག་ནས་ཨེ་ནི་ག་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ག་རེ་བཤད་པ་དེ་ད་ང་རས་ཧུར་ཐག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ཨེ་ནི་བསམ་བློ་གཏོང་ཤོག་ཨ། གཞན་ད་ག་ཡིན། ད་རེས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། དེ་འགྲིག་པ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཚར་གཅིག་སྡོམ་པ་བཟུང་ཡག་གི་དམིགས་རྣམ་བསྐྱངས་ནས་སེམས་བཟང་པོ་བཟུང་བ་ཙམ་མ་ཡིན་པར་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་རྩ་ལྟུང་18་ཉེས་བྱས་46་འོ་དེ་ཚོའི་གྲས་དེ་ཕར་ཤེས་པ་བྱས་ནས། བདག་བསྟོད་གཞན་སྨོད་ཆོས་རྣམས་མི་བདེན་ཞིང་། བཤགས་ཀྱང་མི་ཉན་ཚིག་ཅན་སྤོང་བར། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག། མཚམས་མེད་ལྔ་དང་ལོག་ལྟ་འཕྲོག། མ་ཆགས་སྟོང་ཉིད་བསྟན་དང་རྫོགས་བྱང་དུ། སོ་ཐར་སྤངས་དང་ཉེས་དམིགས་ཟབ་གསུམ། ཕྱོགས་གསུམ་བསྐོར་ནས་ཁྲིམས་ངན་འཆའ། སེམས་གཏོང་ཉེས་དམིགས་མི་ལྟ་སྐྱོན་དང་མ་ལོ། དགའ་མགུ་ངོ་ཚ་ཁྲེལ་མེད་ཀུན་དཀྲིས་ཤིང་། ཚངས་16་མི་གུས་དོར། མཚམས་སྡོམ་ཉེས་བྱས་རྩ་ལྟུང་18་བསྲུང་ཟེར་ཡག་གི་བྱང་ཆུབ་སེམས་དཔའི་རྩ་ལྟུང་18་ཉེས་བྱས་46་འོ་དེ་གྱད་དེ་ཨ་ནི་ཉིན་རེ་བཞིན་དུ་དྲན་གསོ་བཏང་ནས་ཨ་ནི་ད་ད་རེས་དུས་ལན་གཅིག་ཐོབ་པའི་དལ་འབྱོར་འདི། དོན་མ་གྲུབ་ལ་ནི་མཆོག་དམན་དག་གསུངས་པ་ནང་བཞིན་ཨ་ནི་ད་དེ་འདྲའི་གི་པའི་རྐྱེན་ངན་གྱི་དབང་ལ་མ་འགྲོ་བ་ཅིག་གིས་ད་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ཨ་ནི་ཚང་མས་ཐུགས་བསྐྱེད་སྨོན་ལམ་རྒྱ་ཆེར་གནང་ཤོག་ཨ། ད་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ད་གས་འཐུས་པ་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་ཙ་ནས་དགེ་བ་དཔག་མེད་ཡོང་གི་ཡོད་རེད། འཕྲལ་དུ་སོ་སོ་ཡིན་ནའི་སེམས་སྐྱིད་པ་དང་གཉིད་སྐྱིད་པ། འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་སེམས་ལ་ཡ་ངས་མི་ལུས་ཐོབ་པ་དེ་གོས་བཅད་ཡོད་བསམ་པ་རུ་ཅིག་གིས་སེམས་ལ་ཡ་སྤོབས་པ་སླེབས་ཡག་རུ་ཞིག་འདུག་ག་ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ཨ་ནི་ཧུར་ཐག་པ་ཐག་གནང་ཤོག་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་དེ་རིང་གནས་ཁྱད་པར་ཅན་ད་རྡོ་རྗེ་གདན་གྱི་གནས་ལ་ཆོས་ཁྱད་པར་ཅན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་འོ་འདུག་སེ་བྱུང་བ་རེད། ཨ་ནི་རྒྱལ་བ་བཟང་པོ་ཞེ་དྲག་རེད། ཐུགས་རྗེ་ཆེ། བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་ཞིག་འབུལ་བར་ཞུ། ས་གཞི་སྤོས་ཀྱི་ཆུ་ ཤིང་མེ་ཏོག་ཕྲེང་བའི་རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར་འདི། སངས་རྒྱས་ཞིང་དུ་མི་ཕྱེད་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨོ་ཡ། ད་དེ་ཡང་ད་ཆོས་འབྲེལ་ཅིག་བྱང་ཆུབ་སེམས་འགྲེལ། ད་དེ་ཆ་ཚང་དུ་ཚར་གི་མ་རེད། མགོན་པོ་ཀླུ་སྒྲུབ་གསུང་རེད། རྒྱ་གར་སྐད་དུ། བོ་དྷི་ཙིཏྟ་བི་ཝ་ར་ཎ་ན་མ། བོད་སྐད་དུ་བྱང་ཆུབ་སེམས་དཔའི་འགྲེལ་པ་ཞེས་བྱ་བ་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། འགྲེལ་པ་དེ་སྔགས་དང་ཡང་འབྲེལ་བསྡད་པ་ཞིག་རེད་ཤག་དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་ཉིད་པའི། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ། ཕྱི་ནང་གི་དངོས་པོ་ཐམས་ཅད་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་ཀྱི། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་ཉིད་པའི། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ། ད་སྣང་སྲིད་འཁོར་འདས་བྱེད་པ་པོ་སེམས་རེད། སེམས་ཁོ་རང་འདུག་བརྟག་དཔྱད་བྱས་པ་ཡིན་ན། དེ་ཙང་ག་རེ་ཟེར། ག་ད་སེམས་ཁོ་རའི་འདུག་གསལ་རིག་གི་སེམས་ཟེར་ཡ་ཅིག་འདུག་རྩད་གཅོད་བྱས་པ་ཡིན་ན་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་གི་ཆགས་ཡོང་གི་འདུག་ག་དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ། ཞེས་བྱ་བ་འབྱུང་ངོ་། སངས་རྒྱས་བཅོམ་ལྡན་འདས་རྣམས་དང་བྱང་ཆུབ་སེམས་དཔའ་ཆེན་པོ་རྣམས། ཆེན་པོ་དེ་རྣམས་ཀྱིས་ཇི་ལྟར་བྱང་ཆུབ་ཆེན་པོར་ཐུགས་བསྐྱེད་པ་དེ་བཞིན་དུ། བདག་གིས་ཀྱང་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་དགྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བའི་ཕྱིར་དུས་འདི་ནས་བཟུང་སྟེ། སྙིང་པོ་བྱང་ཆུབ་ལ་མཆིས་ཀྱི་བར་དུ་བྱང་ཆུབ་ཆེན་པོར་སེམས་བསྐྱེད་པར་བགྱིའོ། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་འཁོར་ལོ་སྤྱད་པ་སྤྱོད་པ་རྣམས་ཀྱིས་དེ་ལྟར་ཀུན་རྫོབ་ཀྱི་རྣམ་པས་བྱང་ཆུབ་ཀྱི་སེམས་སྨོན་པའི་རང་བཞིན་ཅན་བསྐྱེད་ནས། དོན་དམ་པའི་བྱང་ཆུབ་ཀྱི་སེམས་བསྒོམ་པའི་སྟོབས་ཀྱིས་བསྐྱེད་པར་བྱ་བ་ཡིན་པས་དེའི་ཕྱིར་དེའི་རང་བཞིན་བཤད་པར་བྱའོ། བྱང་ཆུབ་སེམས་ཀྱི་བདག་ཉིད་དངོས། དཔལ་ལྡན་རྡོ་རྗེ་སེམས་བཏུད་དེ། དཔལ་ལྡན་རྡོ་རྗེ་རྣམས་བཏུད་དེ། བྱང་ཆུབ་སེམས་ཀྱི་སྒོམ་པ་ནི། སྲིད་པ་འཇིག་ཕྱིར་བདག་གིས་བཤད། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། བདག་དང་ཕུང་སོགས་རྣམ་རིག་གི། རྟོག་པ་ཉིད་ཀྱིས་མ་རིག་པ། རྟག་ཏུ་སྟོང་ཉིད་མཚན་ཉིད་ཤེས། ད་དེ་སེམས་ཙམ་པའི་ལྟ་བ་དེ་གསུང་གི་འདུག་ག་བདག་དང་ཕུང་སོགས་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་རིག་པ། རྟག་ཏུ་སྟོང་ཉིད་མཚན་ཉིད་ཤེས། སྙིང་རྗེས་བརླན་པའི་སེམས་ཀྱིས་ནི། འབད་པས་བསྒོམ་པར་བྱ་བ་ཡིན། ཐུགས་རྗེའི་བདག་ཉིད་སངས་རྒྱས་ཀྱི། བྱང་ཆུབ་སེམས་དེ་རྟག་ཏུ་བསྒོམ། ད་ཐོག་མར་ཕུང་པོ་ལས་དོན་གཞན་པའི་བདག་ཟེར་དེ་བཀག་གི་ཡོད་རེད། མུ་སྟེགས་ཅན་གྱིས་གང་བཏགས་པ། བདག་དེ་རིགས་པས་རྣམ་དཔྱད་ན། ཕུང་རྣམས་ཀུན་གྱི་ནང་རྣམས་ནི། གང་ཞིག་གནས་ཀྱང་གང་ཞིག་གནས་ཀྱང་རྙེད་མ་ཡིན། ད་ཕུང་པོ་ལས་དོན་གཞན་དུ་བདག་རྟག་གཅིག་རང་དབང་བ་བདག་མེད་བསྡད་པ་དེ་གསུངས་པ་རེད། གང་ཞིག་གནས་ཀྱང་རྙེད་མ་ཡིན། ཕུང་རྣམས་ཡོད་ཀྱི་དེ་རྟག་མིན། གཟུགས་དང་ཚོར་བ་ལ་སོགས་པའི་ཕུང་པོ་ཡོད་དེ། དེ་རྟག་པ་མིན། བརྟེན་ནས་བཏགས་པ་རེད་ཟེར་ད་དེ་རེད། དེ་ཡང་བདག་གི་ངོ་བོ་མེད། གང་ཡང་རྟག་དང་མི་རྟག་ཉིད། རྟེན་དང་བརྟེན་པའི་དངོས་པོ་མེད། བདག་ཅེས་བྱ་དེ་ཡོད་མིན་ན། བྱེད་པོ་ཞེས་བྱ་ག་ལ་བདག་བདག་ཟེར་མཁན་ཅིག་བྱེད་པ་པོ་ཅིག་མཛུབ་གུ་བཙུགས་ནས་ཁོ་རང་མཚན་པ་ཅིག་གི་མེད་དུས་ཙང་ནས་བྱེད་པོ་ཞེས་བྱ་ག་ལ་བདག་ཆོས་ཅན་ཡོད་ན་ཆོས་རྣམས་ལ། འཇིག་རྟེན་ན་ནི་སྤྱོད་པ་འཇུག་གང་ཕྱིར་རྟག་པ་དོན་བྱེད་པ། རིམ་དང་ཅིག་ཅར་གྱིས་མིན་པ། དེ་ཕྱིར་ཕྱི་རོལ་ནང་དུ་ནི། རྟག་པའི་དངོས་དེ་མེད་པ་ཉིད། གལ་ཏེ་ནུས་ན་ཅི་སྟེ་སྨོས། དེ་ནི་ཅིག་ཅར་མངོན་འབྱིན་འགྱུར། གང་ཞིག་དངོས་གཞན་ལ་ལྟོས་ལ། དེ་ནི་རྟག་དང་ནུས་ལྡན་མིན། རྐྱེན་གཞན་ལ་ལྟོས་བསྡད་མཁན། ཆོས་ཅན་ལ་ལྟོས་བསྡད་མཁན་ཡིན་ན། ཨེ་ནི་དེ་ནི་རྟག་དང་ནུས་ལྡན་མིན། གལ་ཏེ་དངོས་ནི་རྟག་མིན་ཏེ། དངོས་རྣམས་རྟག་ཏུ་སྐད་ཅིག་ཕྱིར། གང་ཕྱིར་མི་རྟག་དངོས་པོ་ལ། བྱེད་པ་པོ་ཉིད་བཀག་པ་མེད། བདག་སོགས་བྲལ་བའི་འཇིག་རྟེན་འདི། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་འཛིན་བློ་ཡིས་འཇོམས་པར་འགྱུར། འཕེན་པར་བྱེད་པ་རྣམས་ཀྱིས་ནི། གཟུགས་དང་ཚོར་བ་འདུ་ཤེས་དང་། འདུ་བྱེད་རྣམ་ཤེས་ཕུང་པོ་ལྔ། དེ་ལྟར་ཉན་ཐོས་རྣམས་ལ་གསུངས། རྐང་གཉིས་མཆོག་གིས་རྟག་ཏུ་ཡང་། གཟུགས་ནི་དབུ་བ་འདོད་པ་འདྲ། ཚོར་བ་ཆུ་ཡིས་ཞུ་བ་འདྲ། འདུ་ཤེས་སྨིག་རྒྱུ་དང་མཚུངས་ཤིང་། འདུ་བྱེད་ཆུ་ཤིང་དང་འདྲ་བ། དང་འདྲ་ལ། རྣམ་ཤེས་སྒྱུ་མ་ལྟ་བུ་ཞིག་ཕུང་པོ་བསྟན་པ་འདི་ལྟ་བུ། བྱང་ཆུབ་སེམས་དཔའ་རྣམས་ལ་གསུངས། འབྱུང་ཆེན་བཞི་ཡི་རང་བཞིན་ཅན། གཟུགས་ཀྱི་ཕུང་པོ་རབ་ཏུ་བཤད། ལྷག་མ་གཟུགས་མེད་ཉིད་དུ་ནི། མེད་ན་མི་འབྱུང་ཕྱིར་ན་འགྲུབ། དེ་དག་རྣམས་ཀྱི་མིག་གཟུགས་སོགས། ཁམས་རྣམས་བཤད་པ་དེ་དག་ཉིད། སྐྱེ་མཆེད་དང་ནི་གཟུང་བ་དང་། འཛིན་པ་ཡང་ནི་ཤེས་པར་བྱ། གཟུགས་དུས་དབང་ཤེས་སྐྱེ་མིན་ཏེ། དེ་ནི་དབང་པོ་ལས་འདས་ཡིན། འདུས་པས་དེ་རྣམས་སྐྱེད་བྱེད་ན། ཚོགས་པ་དེ་ཡང་མི་འདོད་དོ། ཕྱོགས་ཀྱི་དབྱེ་བས་ཕྱེ་བ་ཡི། རྡུལ་ཕྲན་ལ་ཡང་དབྱེ་བ་དང་། གང་ལ་ཆ་ཤས་སྐྱེས་བཏགས་པ། དེ་ནི་རྡུལ་ཕྲན་ཇི་ལྟར་འཐད། ཆ་མེད་ཀྱི་རྡུལ་ཕྲན་ཡོང་ཤེས་ཀྱི་མ་རེད། ཕྱི་རོལ་དོན་ནི་རྣམ་གཅིག་ལ། ཐ་དད་ཤེས་པ་འཇུག་པར་འགྱུར། ཡིད་འོང་གཟུགས་ནི་གང་ཡིན་པ། དེ་ནི་གཞན་ལ་གཞན་དུ་འགྱུར། བུད་མེད་གཟུགས་ནི་གཅིག་པུ་ལ། རོ་དང་འདོད་ཆགས་བཟའ་བ་ལ། ཀུན་ཏུ་རྒྱུ་ཅན། ཀུན་རྒྱུ་ཆགས་ཅན་ཁྱེད་རྣམས་ནི། རྣམ་པར་རྟོག་པ་གསུམ་ཡིན་ནོ། དོན་མཚུངས་པ་ཡི་དོན་བྱེད་པ། རྨི་ལམ་གནོད་པ་བཞིན་མིན་ནམ། རྨི་ལམ་སད་པའི་གནས་སྐབས་ལ། དོན་བྱེད་པ་ལ་ཁྱད་པར་མེད། གཟུང་དང་འཛིན་པའི་ངོ་བོ་ཡི། རྣམ་ཤེས་སྣང་བ་གང་ཡིན་པ། རྣམ་ཤེས་ལས་ནི་ཐ་དད་པ། ཕྱི་རོལ་དོན་ནི་འགའ་ཡང་མེད། དེ་ཕྱིར་དངོས་པོའི་ངོ་བོ་ནི། ཕྱི་རོལ་རྣམ་པ་ཀུན་ཏུ་མེད། རྣམ་ཤེས་སོ་སོར་སྣང་བ་འདི། གཟུགས་ཀྱི་རྣམ་པར་སྣང་བ་ཡིན། ཇི་ལྟར་སྐྱེ་བོ་སེམས་རྨོངས་པས། སྒྱུ་མ་སྨིག་རྒྱུ་དྲི་ཟ་ཡི། གྲོང་ཁྱེར་ལ་སོགས་མཐོང་བ་དང་། དེ་བཞིན་གཟུགས་སོགས་སྣང་བ་ཡིན། ད་བདག་མེད་པ་གསུངས་འདུག་ག། བདག་ཏུ་འཛིན་པ་ལྡོག་པའི་ཕྱིར། ཕུང་པོ་ཁམས་སོགས་བསྟན་པ་ཡིན། སེམས་ཙམ་པོ་ལ་གནས་ནས་ནི། སྐལ་ཆེན་རྣམས་ཀྱིས། ད་དབུ་མ་པའི་ལུགས་གསུང་དུས་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་ལྟ་བ་དེ་ཡང་བཀག་ཡོང་གི་ཡོད་རེད། སྐལ་ཆེན་རྣམས་ཀྱིས་དེ་ཡང་སྤངས། རྣམ་པར་ཤེས་པ་སྨྲ་བ་ལ། སྣ་ཚོགས་འདི་ནི་སེམས་སུ་གྲུབ། རྣམ་ཤེས་རང་བཞིན་གང་ཞེ་ན། ད་ནི་དེ་ཉིད་བཤད་བྱ་སྟེ། འདི་དག་ཐམས་ཅད་སེམས་ཙམ་ཞེས། ཐུབ་པས་བསྟན་པ་གང་མཛད་དེ། བྱིས་པ་རྣམས་ཀྱི་སྐྲག་པ་ནི། སྤང་བའི་ཕྱིར་ཡིན་དེ་ཉིད་མིན། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་རེད་ཟེར་ནས་སེམས་སེམས་ཟེར་ཅིག་གསུངས་བསྡད་ཡ་དེ། བརྟག་དཔྱད་བྱས་ན་སེམས་ཁོ་རེ་རྙེད་ཡ་མེད་བསྡད་པ་དེ་གསུང་གི་འདུག་ག། སེམས་ནི་གདོད་ནས་མ་སྐྱེས་ཏེ། སངས་རྒྱས་ཀྱིས་ནི་མདོ་སྡུད་གསུངས། རྣལ་འབྱོར་སྤྱོད་པ་པ་རྣམས་ཀྱིས། རང་གི་སེམས་ཀྱི་དབང་བྱས་ཏེ། གནས་ཡོངས་གྱུར་ནས་དག་པའི་སེམས། སོ་སོ་རང་རིག་སྤྱོད་ཡུལ་བརྗོད། འདོད་པ་གང་ཡིན་དེ་ནི་མེད། མ་འོངས་པ་ནི་ཐོག་མ་ཡིན། མ་རེད། འདས་པ་གང་ཡིན་དེ་ནི་མེད། མ་འོངས་པ་ནི་ཐོག་མ་ཡིན། གནས་ཕྱིར་གནས་ནི་ཡོངས་གྱུར་པ། ད་ལྟ་བ་ལ་ག་ལ་ཡོད། དེ་ཇི་ལྟར་དེ་ལྟར་སྣང་མིན། ཇི་ལྟར་སྣང་དེ་དེ་ལྟར་མིན། རྣམ་ཤེས་བདག་པོ་ངོ་བོ་དེ། རྟེན་གཞན་རྣམ་པར་ཤེས་པ་མིན། ཇི་ལྟར་ཁབ་ལེན་དང་ཉེ་བའི། སྐྲ་ནི་མྱུར་དུ་ཡོངས་སུ་བོར། དེ་ལ་སེམས་ནི་ཡོད་མིན་ཏེ། སེམས་དང་ལྡན་ཞིང་སྣང་བར་འགྱུར། དེ་བཞིན་ཀུན་གཞིའི་རྣམ་ཤེས་ནི། བདེན་མིན་བདེན་པ་བཞིན་དུ་ནི། གང་ཚེ་འགྲོ་འོང་གཡོ་བར་འགྱུར། དེ་ཚེ་སྲིད་པ་འཛིན་པར་བྱེད། ཇི་ལྟར་རྒྱ་མཚོ་དང་ནི་ཤིང། སེམས་ནི་མེད་ཀྱང་གཡོ་བར་འགྱུར། དེ་བཞིན་ཀུན་གཞིའི་རྣམ་ཤེས་ནི། ལུས་རྟེན་ནས་ནི་གཡོ་བ་ཡིན། ལུས་མེད་ན་ནི་རྣམ་པར་ཤེས། ཡོད་པ་མིན་ཞེས་ཡོངས་རྟོག་ན། དེ་ཡི་སོ་སོ་རང་རིག་ཉིད། ཅི་འདྲ་ཞེས་ཀྱང་བརྗོད་པར་བགྱི། སོ་སོ་རང་རིག་ཉིད་བརྗོད་པས། དེ་ནི་དངོས་པོ་ངོ་བོ་ཉིད་དུ་བརྗོད། འདི་དེ་ཡིན་ཞེས་བརྗོད་པ་ནི། དོན་མིན་ཞེས་ཀྱང་བརྗོད་པ་ཡིན། རང་ལ་ངེས་ཤེས་གཞན་དག་ལ། ངེས་པ་སྐྱེ་བ་ཞིག་རྟག་ཏུ་འཁྲུལ་པ་མེད་པ་ནི། མཁས་རྣམས་རབ་ཏུ་འཇུག་པ་ཡིན། ཤེས་པས་ཤེས་བྱ་རྟོགས་པ་སྟེ། ཤེས་བྱ་མེད་པར་ཤེས་བྱ་མེད། དེ་ལྟར་ན་ནི་རིག་བྱ་དང་། རིག་བྱེད་མེད་ཅེས་ཅིས་མི་འདོད། སེམས་ནི་མིང་ཙམ་ཡིན་པ་སྟེ། མིང་ལས་གཞན་དུ་འགའ་ཡང་མེད། མིང་ཙམ་དུ་ནི་རྣམ་རིག་ལྟ། མིང་ཡང་རང་བཞིན་མེད་པ་ཡིན། ནང་ངམ་དེ་བཞིན་ཕྱི་རོལ་ལམ། ཡང་ན་གཉིས་ཀའི་བར་དག་ཏུ། རྒྱལ་བ་རྣམས་ཀྱིས་སེམས་མ་སྐྱེས། ད་སེམས་བདེན་སྟོང་དེ་གསུང་གི་འདུག་བ། དེ་བཞིན་སྒྱུ་མའི་རང་བཞིན་སེམས། ཁ་དོག་དབྱིབས་ཀྱི་དབྱེ་བའམ། གཟུང་བ་དང་ནི་འཛིན་པའམ། སྐྱེས་པ་བུད་མེད་མ་ནིང་སོགས། ངོ་བོ་སེམས་ནི་གནས་པ་མིན། མདོར་ན་སངས་རྒྱས་རྣམས་ཀྱིས་ནི། གཟིགས་པར་མ་གྱུར་གཟིགས་མི་འགྱུར། རང་བཞིན་མེད་པའི་རང་བཞིན་ཅན། ཇི་ལྟ་བུར་ན་གཟིགས་པ། དངོས་པོ་ཞེན་ཆགས་རྣམ་རྟོག་ཡིན། རྣམ་རྟོག་མེད་པར་སྟོང་པ་ཡིན། གང་དུ་རྣམ་རྟོག་སྣང་གྱུར་པ། དེར་ནི་སྟོང་ཉིད་ག་ལ་ཡོད། རྟོག་བྱ་རྟོག་བྱེད་རྣམ་པའི་སེམས། དེ་བཞིན་གཤེགས་རྣམས་ཀྱིས་མ་གཟིགས། གང་ན་རྟོག་བྱ་རྟོག་བྱེད་ཡོད། དེར་ནི་བྱང་ཆུབ་ཡོད་མ་ཡིན། མཚན་ཉིད་མེད་ཅིང་སྐྱེ་བ་མེད། ཡོད་གྱུར་མ་ཡིན་ངག་ལམ་བྲལ། མཁའ་དང་བྱང་ཆུབ་སེམས་དང་ནི། བྱང་ཆུབ་གཉིས་མེད་མཚན་ཉིད་ཅན། བྱང་ཆུབ་སྙིང་པོ་ལ་ཞུགས་པའི། བདག་ཉིད་ཆེན་པོའི་སངས་རྒྱས་དང་། བརྩེ་ལྡན་ཀུན་གྱིས་དུས་ཀུན་ཏུ། སྟོང་པ་མཁའ་དང་མཚུངས་པར་མཁྱེན། དེ་ཕྱིར་ཆོས་རྣམས་ཀུན་གྱི་གཞི། ཞི་ཞིང་སྒྱུ་མ་དང་མཚུངས་པ། གཞི་མེད་སྲིད་པ་འཇིག་བྱེད་པའི། སྟོང་པ་ཉིད་དེ་རྟག་ཏུ་བསྒོམ། སྐྱེ་མེད་དང་ནི་སྟོང་ཉིད་དང་། བདག་མེད་ཅེས་བྱ་སྟོང་པ་ཉིད། བདག་ཉིད་དམན་པ་གང་བསྒོམ་པ། དེ་དེ་སྒོམ་པར་བྱེད་པ་མིན། དགེ་དང་མི་དགེའི་རྣམ་རྟོག་དགེ་དང་མི་དགེའི་རྣམ་རྟོག་གི། རྒྱུན་ཆད་པ་ཡི་མཚན་ཉིད་ཅན། སྟོང་ཉིད་སངས་རྒྱས་ཀྱིས་གསུངས་ཤིང་། དེ་དག་སྟོང་པ་ཉིད་མི་ཤེས། སེམས་ལ་དམིགས་པ་མེད་པ་ཡི། གནས་པ་ནམ་མཁའི་མཚན་ཉིད་ཡིན། དེ་ལྟར་སྟོང་ཉིད་བསྒོམ་པ་ནི། ནམ་མཁའ་སྒོམ་པར་བྱེད་པ་ཡིན། སྟོང་ཉིད་སེང་གེའི་སྒྲ་ཡིས་ནི། སྨྲ་བ་ཐམས་ཅད་སྐྲག་པར་མཛད། གང་དང་གང་དུ་དེ་དག་བཞུགས། དེ་དང་དེ་ནི་སྟོང་ཉིད་འགྱུར། དེ་དང་དེ་ནི་སྟོང་ཉིད་འགྱུར། གང་གི་རྣམ་ཤེས་སྐད་ཅིག་མ། དེ་ཡི་དེ་ནི་རྟག་མ་ཡིན། སེམས་ནི་མི་རྟག་ཉིད་ཡིན་ན། སྟོང་པ་ཉིད་དུ་ཇི་ལྟར་འགལ། མདོར་ན་སངས་རྒྱས་རྣམས་ཀྱིས་ནི། སེམས་ནི་མི་རྟག་ཉིད་ཅེས་ཞེ་ན། སེམས་ནི་མི་རྟག་ཉིད་ཞེ་ན། དེ་དག་སེམས་ནི་སྟོང་ཉིད་དུ། ཅི་ཡི་ཕྱིར་ན་ཤེས་མི་འགྱུར། རེད་བ། མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད། ཨ་ནི་ཡུལ་གྱི་ངོས་ནས་གྲུབ་མེད་པ་དེའི་དེ་གོ་ཐུབ་ཀྱི་འདུག་ག། མི་རྟག་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ། དེ་དག་སེམས་ནི་སྟོང་ཉིད་དུ། ཅི་ཡི་ཕྱིར་ན་ཤེས་མི་འགྱུར། ཐོག་མ་ཉིད་ནས་སེམས་ཀྱི་ནི། རང་བཞིན་རྟག་ཏུ་མེད་པར་འགྱུར། དངོས་པོ་རང་བཞིན་གྱིས་གྲུབ་པ། དངོས་པོ་རང་བཞིན་གྱིས་གྲུབ་པ། རང་བཞིན་མེད་ཉིད་བརྗོད་པ་མིན། དེ་སྐད་བརྗོད་ན་སེམས་ཀྱི་ནི། བདག་གི་གནས་པ་སྤངས་པ་ཡིས། རང་གི་རང་བཞིན་ལས་འདས་པ། དེ་ནི་ཆོས་རྣམས་ཆོས་མ་ཡིན། ཇི་ལྟར་བུ་རམ་མངར་བ་དང་། མེ་ཡི་རང་བཞིན་ཚ་བ་བཞིན། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི། རང་བཞིན་སྟོང་པ་ཉིད་དུ་འདོད། སྟོང་ཉིད་རང་བཞིན་བརྗོད། སྟོང་ཉིད་རང་བཞིན་དུ་བརྗོད་པས། གང་ཞིག་ཆད་པར་སྨྲ་བ་མིན། སྟོང་པ་ཉིད་རེད། གང་ཡང་ཡོད་མ་རེད་ཟེར་ཡག་གི་ཆད་པར་སྨྲ་བ་མ་རེད། དེ་ནི་རྟག་པ་ཉིད་དུ་ཡང་འགའ་ཞིག་སྨྲས་པ་མ་ཡིན་ནོ། ད་གཏན་ནས་རྟག་པ་ཟེར་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད། མེད་པ་ཡང་མེད་དེ་ངས་ཡང་བཏགས་ཙམ་ཅིག་ཡང་ཁོ་བཏགས་ཙམ་དེ་གི་བྱ་བ་བྱེད་མཁན་བརྟེན་ནས་ཟེར་དེ་གི། རྟེན་འབྱུང་ཟེར་དེ་གི། རྟེན་ཞེས་ཆོས་ཉིད་མི་འདོད་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། དེ་བཞིན་ཀུན་ལས། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མས་བཀག། རྟེན་འབྱུང་ཟེར་དེ་གི། རྟེན་ཟེར་དེ་གི་གཞན་ལ་རག་ལས་པ། ངོ་བོ་ཉིད་ཀྱིས་གྲུབ་མེད་པ། རྟེན་གཞི་ཆོས་ཉིད་མི་འདོད་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་མིན། འབྱུང་ལབ་དུས་ཕན་གནོད་བདེ་སྡུག་བཟང་ངན་གཅིག་ཐ་དད་ལ་སོགས་པ་དེ་ཡི་དེ་ཐ་སྙད་དུ་ཡོད་བསྡད་པ་གཅིག་རྟེན་འབྱུང་ཟེར་ཡག་གི་རྟེན་འབྲེལ་ཟེར་ཡག་རྟེན་འབྱུང་ཟེར་ཡག་གི་ཚིག་འདི་གི་ཐོག་ནས་ཨ་ནི་མཐའ་གཉིས་སེལ་ཡག་གི་དཔེ་གོ་བ་ཆེན་པོ་ཡོད་བསྡད་པ་ཞིག་གསུང་གི་ཡོད་རེད། དེ་རེད། ད་དེ་ཤ་ཤ་འོང་འགྲོ། ཐོག་མ་ཉིད་ནས་སེམས་ཀྱིས་ནི། རེ་ཞིག་རྟག་ཏུ་མེད་པར་འགྱུར། ད་དེ་བཞག་ཆོག་ཡ་ད་དེ་རིང་དེ་གནས་ཁྱད་པར་ཅན་འདི་ལ་ཡ་ཨ་ནི་ཆོས་ཁྱད་པར་ཅན་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡ། དེ་དང་འབྲེལ་ནས་ལྟ་བ་ཁྱད་པར་ཅན་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་འདི་ང་ཚོ་ཅིག་ད་ཐུག་ཐུག་རེ་རེ་བཞིན་དུ་བྱས་ཡོང་གི་ཡོད་རེད། ད་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མཐར་ཐུག་པ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་དེ་གནས་ཁྱད་པར་ཅན་དེ་ལ་ཡ་ལྟ་བ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་། ཨ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཞིག་བཏང་། དེ་འདྲ་བྱེད་རྒྱུ་བྱུང་བ་དེ་ང་རང་བླ་མའི་ངོས་ནས་ཡིན་ནའི་སྐལ་བ་བཟང་པོ་ཞེ་དྲག་ཡིན། ཁྱེད་རང་ཚོ་སློབ་མའི་ངོས་ནས་ཡིན་ནའི་སྐལ་བ་བཟང་པོ་རེད། ཨ་ནི་ང་རང་ཚོ་ཚང་མ་ལོ་ད་ཕྱི་ནང་གི་རྟེན་འབྲེལ་དེ་འདྲ་ཞིག་འཛོམས་ནས་ཡོད་བསྡད་པ་དེ་ཡིན་དུས་ཆུད་ཟོས་སུ་མ་སོང་བ་ཅིག་གིས་བདག་པོ་ཡག་པོ་ཅིག་བརྒྱབ་བྱས། བསྟན་པ་འཛིན་པའི་སྐྱེས་བུ་མིང་དོན་མཚུངས་པ་ཅིག་ད་བྱེད་ཀྱི་ཡིན་བསམ་པའི་སོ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 འི་སྙིང་ལ་ཡ་རི་མོ་བཀོད་ནས་དམ་བཅའ་བཞག་ནས། དེ་ཡང་ཨ་ནི་དུས་ཡུན་ཐུང་ཐུང་ཅིག་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་བ་དེ། ད་ཐུགས་རྗེ་ཆེ། ད་གྲུབ་སོང་། མོ་ཡ་སོ།